འོ་ལགས་སོ། ད་དེ་རིང་ང་ཚོ་འབྱེད་སྡུད་ཞེས་པ་དེ་རེད། ད་འབྱེད་སྡུད་དེ་ཚོ་བྲིས་དེ་ལས་སླ་བོ་རེད། གང་ལྟར། ད་ལ་དོན་གྱི་ཕྲད་དེ་ཚོ་ད་ཕར་ཕྱིན་ཚར་བ། འདི་ནི་མ་ལས་སླ་རུ་སླ་རུ་བྲི་ཡ་དེ་ཚོ་ཏིག་ཙམ་རང་འཇགས་བསྡད་ཀྱི་རེད་བ། ད་བྲི་ཡ་དེ་ཞིབ་ཕྲ་བྲི་དགོས་ཀྱི་རེད། རྒྱས་བཤད་བྲི་དགོས་ཀྱི་རེད། དེ་ནས་མཐའ་དཔྱོད་བྲི་དགོས་ཀྱི་རེད། ཚིག་འགྲེལ་བྲི་དགོས་རེད། དེ་འདྲ་བྱས་ཡིན་དུས་ཙང་ནས་ཏིག་ཙམ་བྲི་ཡ་དེ་གྲངས་མང་ཅིག་ཉུང་རྒྱུ་མ་རེད། ཡིན་ན་ཡང་། ག་རེ་ཟེར་ར། དཀའ་གནད་ཟེར་དགོས་རེད། མགོ་རྙོག་པོ་ཟེར་དགོས་རེད། ད་འདོད་ཚུལ་མ་འདྲ་བ་མང་པོ་ཞེ་ཅིག་ཡོད་བསྡད་པ་ཅིག་ཡོད་ར། འདི་ཚོའི་གྲས་དེ་ཏིག་ཙམ་ཉུང་དུ་ཕྱིན་པ་རེད། འོ་སྟབས་བདེ་རུ་ཕྱིན་པ་རེད། དེ་ནས་ད་ཡང་སྐད་ཆ་ཉུང་ཉུང་ཅིག་ཞུ་སྙིང་བྲོ་སོང་། ག་རེ་ཟེར་ན། སང་ཉིན། སང་ཉིན་དེ་ལ་རེད་བ། སང་ཉིན་དེ་ལ་ང་ཚོ་ཉིན་ཕྱེད་གུང་སེང་ཆགས་ཀྱི་ཡོད་རེད། བྱས་ཙང་དེ་བྱེད་དུས་ཙང་ནས་བྲིས་རྒྱུགས་དེ་ཡང་བསྐྱར་ལེན་ཡ་བྱས། རྣམ་པ་ཚོ་ཚང་མས་ག་ཚོད་བྲིས་ཡོད་པ་དེ་ཕ་གིར་འཁུར་ཡོང་བྱས་ནས་མི་རེ་རེ་སྐར་མ་གསུམ་བཞི་དེ་འདྲས་ཅིག་ད་རིམ་པ་བྱས་ནས་བར་སྟོང་བཞག་བྱས་ནས་ཡོང་བྱས། འོ་འདི་ཡིན་གཅིག་མིན་གཅིག་ཚང་མ་གིས་འཁུར་ཡོང་བ་བྱས། ད་གང་ལྟར་འདི་ནི་ང་ཚོའི་ད་ལྟ། ག་རེ་ཟེར། སུམ་རྟགས་སྦྱང་སྟངས་དེ། ནམ་རྒྱུན་ཅིག་ཡོད་རེད་བ། ད་ང་རང་ཚོ་དགེ་རྒན་དགེ་ཕྲུག་ཟེར་ཡོང་དུས་ཙང་ནས་དགེ་རྒན་དེ་ལུག་རྫི་འདྲ་བོ་ཅིག་བྱས་བྱས། དེ་ནས་སློབ་ཕྲུག་དེ་ཚོ་ལུག་ཁྱུ་ནང་བཞིན་བྱས་བྱས་ནས་དེད་འགྲོ་ཡ་ཅིག་ཡོད་རེད་བ། ད་དེ་ད་མ་བྱས་པ་རེད་ད། བྱེད་ཀྱི་ཡོད་མ་རེད། བྱས་ཙང་དེ་ཁྱོད་རང་ཚོ་ངོས་ནས་ཤུགས་རྒྱག་ཡ་རེད། ཁྱོད་རང་ཚོ་ངོས་ནས་ད་གང་ལྟར་བསམ་བློ་བཏང་བྱས་ནས་སྦྱང་ཡ་རེད། འདི་ད་ལྟ་ང་ཚོས་འདི་ནས་མར་བསླབ་སྟངས་ཟེར་ན་མི་འདུག་ང་རང་ཚོ་འདི་སུམ་རྟགས་སྦྱང་སྟངས་འདི་ག་འདྲ་འགྲོ་གི་རེད་ཟེར་ན། ཁྱོད་རང་ཚོ་གར་ཌེན་ཟེར་ན་ལྡུམ་ར་ནང་གི་མེ་ཏོག་ནང་བཞིན་ཅིག་རེད། དེ་ནས་ད་དེ་ལ་ལྡུམ་ར་ནང་གི་མེ་ཏོག་དེ་ཚོ་གཉོར་སྐྱོང་བྱེད་ཡ་འདྲ་བོ་ཟེར་ན་མི་འདུག་ད་མཐུན་རྐྱེན་འགྲོ་གི། མཐུན་རྐྱེན་འགྲོ་གི་སྤྲད་མཁན་དེ་ད་ལྡུམ་ར་ལྟ་སྐྱོང་བྱེད་མཁན་དེ་རེད་བ། འོ་བྱས་ཙང་དེ་འདྲའི་ཙམ་ཅིག་མ་གཏོགས་པ་གི་ངའི་ངོས་ནས། འོ་དེ་ནི་དམིགས་བསལ་གང་གལ་ཅིག་ད་ལུག་ཁྱུ་དེད་པ་ནང་བཞིན་དེད་འགྲོ་ཡ་ཅིག་དང་གཏོར་མ་བཟོ་མཁན་ནང་བཞིན་བྱས་བྱས་ནས་ཁྱོད་རང་ཚོ་བཟོ་བཅོས་བཏང་ཅིག་བཟོ་བྱས་ཡ་དེ་འདྲའི་གང་གལ་ཆེ་གི་ད་འབད་རྩོལ་ཞུས་ཡོད་མ་རེད། དེ་བྱེད་དུས་ཙང་ནས་ཁྱོད་རང་ཚོ་རང་ངོས་ནས་ད་མེ་ཏོག་རྐང་གཅིག་ཡིན་ན་ཁྱོད་རང་ཚོ་རང་ངོས་ནས་རྒྱས་དགོས་ཡོད་རེད། ཆུ་གཅིག་དང་དྲོད་གཅིག་དང་དེ་འདྲ་ཅིག་སླེབས་སོང་ན་དེ་ནི་ཁྱོད་རང་ཚོའི་ངོས་ནས་སོ་སོའི་ངོས་ནས་ཡར་འབར་ཡ་རྒྱས་ཡ་རེད་མ་གཏོགས། ཨ་ནི་མི་གཞན་དག་ཅིག་གིས་ཁྱོད་ཚོའི་ལོ་མ་དེ་འཐེན། ཡུ་བ་དེ་འཐེན། དེ་འདྲ་ཅིག་བྱས་བཞག་པ་ཡིན་ན་ཁྱོད་རང་ཚོ་འཐོར་རོགས་ཆད་རོགས། ད་ཡུ་བ་ཡིན་ན་ཆད་འགྲོ་ཡ་ཅིག་ལོ་མ་ཡིན་ན་གྲུག་འགྲོ་ཡ་ཅིག་མ་གཏོགས་པ་གི་ཅིག་བྱས་ན། འོ་ཁྱོད་ཚོ་སློབ་སྦྱོང་ཡར་རྒྱས་འགྲོ་ཡ་གི་ཚབ་ལ་མི་ཚེ་གང་ཚང་ལ་ཅིག་ཡང་ཤུགས་རྐྱེན་ངན་པ་ཟེར་ན་མི་འདུག་དེ་འདྲའི་གི་ཡོང་མི་སྲིད་པ་མ་རེད། བྱས་ཙང་དེ་འདྲ་བྱེད་དུས་ཙང་ནས་དེ་ཁྱོད་རང་ཚོ་རང་གི་བསམ་བློ་བཏང་ཡ་རེད། ཁྱོད་རང་ཚོ་རང་གི་ཁྱོད་རང་ཚོ་སོ་སོས་ཧ་གོ་གི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། བདག་ཉིད་བདག་གི་མགོན་ཡིན་ཅེས་གསུངས་པ་རེད་བ། དེ་བྱེད་དུས་ཙང་ནས་སོ་སོ་ལ་སོ་སོ་ལ་ཡག་ཧ་གོ་མཁན་ཞིག་ཡོད་མ་རེད། ལྷག་པར་དུ་ཁྱོད་རང་ཚོ་ཚང་མ་ད་རྒས་རྒྱུ་མ་གཏོགས་ལྷག་མེད་པ་ཕོ་གསར་རྐྱང་རྐྱང་རེད། བྱས་ཙང་དེ་བྱེད་དུས་ཙང་ནས་སོ་སོའི་ངོས་ནས་འགོ་ཚུགས་དགོས་རེད། མཁྱེན་གྱི་ཡོད་ཤག་བྱས་བྱས་ནས་དེ་འདྲ་ཞུས་བཞག་པ་རེད། དེ་ནས་སློབ་སྦྱོང་སྦྱང་དུས་ཙང་ནས། ད་སློབ་གླིང་གི་ར་བ་གཅིག་ནང་ལ་སློབ་སྦྱོང་སྦྱང་རྒྱུ་མ་གཏོགས་གཞན་དག་གང་གལ་ཆེ་ཡོད་མ་རེད། དེ་བྱེད་དུས་ཙང་ནས་སློབ་སྦྱོང་དེ་རྦད་དེ་ཁོ་རང་ཧ་ལས་པའི་ཤུགས་བརྒྱབ་ནས་རིག་པ་བསྒྲིམས་བྱས་ནས། དངོས་གནས་དྲང་གནས་ཤུགས་ཀྱིས་བརྒྱབ་ནས་སྦྱང་དགོས་ཀྱི་རེད། དེ་ག་རེ་ཟེར་ན། སློབ་སྦྱོང་སོ་སོས་གང་ཤེས་འདོད་ཡོད་ཤེས་འདོད་ག་རེ་འདུག་ན་ཡང་དེ་ཚོའི་གྲས་ལ་ཤུགས་རྒྱག་དགོས་ཀྱི་རེད། དེ་ནས་སློབ་སྦྱོང་ག་རེ་ཟེར་དགོས་རེད། ཅིག་རྣམ་པ་མ་འདྲ་མ་འདྲ་བ་ཟེར་དགོས་རེད། རྣམ་གྲངས་མང་པོ་ཟེར་དགོས་རེད། གང་ལྟར་ཅིག་སློབ་སྦྱོང་འདྲ་མི་འདྲ་ཅིག་སྦྱངས་བཞག་པ་གིས་ཁྱོད་རང་སློབ་སྦྱོང་མ་ཤེས་པ་ཆགས་སོང་ས་ཅིག་ལོ་རྒྱུས་ལ་ཡོད་མ་རེད། སློབ་སྦྱོང་ཟེར་ཡོང་བ་དེ་ཁོ་གཤིས་ཀྱི་གནས་ལུགས་ཅིག་རེད། གཤིས་ཀྱི་གནས་ལུགས་ག་རེ་ཤེས་ན་ཡང་གཤིས་ཀྱི་གནས་ལུགས་གཞན་དག་ཅིག་ཤེས་ཡ་ལ་ཕན་ཐོགས་བསྡད་ཡོད་རེད། རམ་འདེགས་ཆགས་བསྡད་ཡོད་རེད། དེ་ཚོའི་བར་ལ་ཕན་ཚུན་འབྲེལ་བ་ཡོད་རྒྱུ་ཅིག་ཆགས་བསྡད་ཡོད་རེད། དེ་མ་གཏོགས་པ་གི་གཤིས་ཀྱི་གནས་ལུགས་ཅིག་སྦྱངས་པ་ཡིན་ན་ད་དེ་ཁྱོན་ནས་བེད་སྤྱོད་མེད་པ་ཅིག་ད་དེ་ཅིག་ཧ་ལམ་རྗེས་མ་ངས་ཅིག་ཤི་ན་གང་གལ་གྱི་མི་ཚེ་ལ་བེད་སྤྱོད་ཡོད་མ་རེད་བསམ་བསམ་ག་ཅིག་ཚོར་བ་དེ་འདྲ་ཡོང་སྲིད་པ་རེད་དེ། དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། གཤིས་ཀྱི་གནས་ལུགས་ག་རེ་ཡིན་ན་ཡང་ཁྱོད་རང་ག་རེ་ཤེས་པ་ཡིན་ན་དེ་བེད་སྤྱོད་ཡོད་རེད། ཁྱོད་རང་ད་ལྟ་རྗེས་མ་ལག་ལེན་གཞན་དག་ཅིག་ལྟར་སྦྱང་ཡ་གཞན་དག་ཅིག་སྦྱང་བ་ཡིན་ན་དེ་གི་100%། ད་100%་རམ་འདེགས་མ་ཐོབ་པ་ཡིན་ན་བརྒྱ་ཆ་གང་ལ་གང་འཚམ་ཅིག་དེ་གི་ཁྱོད་རང་ལ་རམ་འདེགས་བྱེད་ཀྱི་རེད། དེ་བྱེད་དུས་ཙང་ནས་ཤེས་བྱ་ད་དཔེར་ན་ད་ལྟ་ང་རང་ཚོས་བོད་ཀྱི་བརྡ་སྤྲོད་སྦྱང་གི་ཡོད་རེད། རྣམ་པ་ཚོས་སྐད་ཡིག་གཞན་དག་གི་བརྡ་སྤྲོད་སྦྱང་ཐུབ་ན་ཡང་དཔེ་མི་སྲིད་ཡག་པོ་རེད། དེ་གཉིས་ཕན་ཚུན་གཅིག་ཕན་གཅིག་གྲོགས་ཡོང་གི་རེད། འདི་བྱེད་དུས་ཙང་ནས་གང་ལྟར་སློབ་གླིང་གཅིག་ལ་ཞུགས་ཚར་དུས་སྦྱང་བསྡད་དགོས་ཀྱི་རེད། ག་རེ་ཡིན་ན་སྦྱང་བསྡད་དགོས་ཀྱི་རེད། ཤེས་འདོད་ཡོད་པ་དེ་ཚོ་ཚང་མ་སྦྱང་བཞག་དགོས་ཀྱི་རེད། ད་དམིགས་ཡུལ་གཅིག་དགོས་ཀྱི་རེད། དམིགས་ཡུལ་གཅིག་ཟིན་བྱས་ནས་ད་དེ་ལ་གཙོ་བོ་བྱས་ཤུགས་བརྒྱབ་ནས། དེ་ནས་ཞར་དང་ཞོར་གྱི་ཅིག་སྦྱང་ཡ་ཅིག་ཡོད་རེད། དེ་ཚོ་ཚང་མ་སྦྱང་དགོས་ཀྱི་རེད། ཤེས་དགོས་ཀྱི་རེད། གང་གལ་ཆེ་ཤེས་ནས་ཕུང་འགྲོ་ས་ཅིག་ཡོད་མ་རེད། མ་ཤེས་པ་ནི་སྡུག་བསྔལ་བའོ་ཟེར་གྱི་རེད། ད་གང་ལྟར་མ་ཤེས་པ་དེ་མ་ཤེས་པ་རེད། ཕུང་བ་རེད། འོ་བྱས་ཙང་འདི་རེད་མ་གཏོགས་པ་གི་ཤེས་ནས་ཕུང་སོང་ས་ཅིག་ཡོད་མ་རེད། ད་དེ་སྤྱང་པོ་ཞེ་པོ་ཅིག་ངས་སྦྱང་གི་མེད་ཟེར་ན་ལྐུགས་པ་ལྐུགས་པ་རང་རེད། ངོ་མ་རེད། འོ་འདི་མཁྱེན་དགོས་ཅིག་རེད་ཤག་དེ་ནས་ད་རྩ་ཚིག་ནང་ནས་རྗེས་འཇུག་ཡི་གེ་10་པ་ལ་དྲུག་པ་སྦྱོར་བ་འབྱེད་སྡུད་ཟེར་གསུངས་ཆགས་པ་རེད། འདི་གི་སྦྱོར་ཚུལ་དེ་ཚོ་བྲིས་ཏེ་དབྱངས་ཅན་གྲུབ་རྡོ་རྗེས་དཔེ་གསལ་ཁ་དོད་པོ་གསུངས་ཆགས་པ་རེད། གམ་ངམ་དམ་ནམ་བམ་འམ་འམ་རམ་ལམ་སམ་དམ་འབྱེད་སྡུད་དེ། སྦྱོར་ཚུལ་སླར་སྡུད་སྐབས་དང་མཚུངས་ཟེར་གསུངས་པ་རེད་བ། བྱས་ཙང་ཡ་གི་རྫོགས་ཚིག་གི་སྐབས་སུ་ང་ཚོས་ད་སྦྱར་སྟངས་ཅིག་ཡོད་རེད་བ། རྗེས་འཇུག་ལ་ལྟོས་ནས་ཕྲད་སྦྱར་སྟངས་ད་ག་རང་། འོ་འདི་རང་ལ་བསམ་བློ་བཏང་བྱས་ནས་སྦྱར་ཤོག་ཟེར་གསུངས་པ་རེད། དེ་ནས་རྗེས་འཇུག་ཡི་གེ་10་དེ་རང་རྐྱ་ཡིན་པ་བྱས། དེ་ལ་དྲུག་པ་ཟེར་དུས་ཙང་ནས་འདི་ནི་དྲུག་པ་དེ་དང་མཚམས་མཚམས་ཅིག་སྡེ་ཚན་སྡེ་ཚན་ཅིག་བགོས་བྱས་ཁོ་མིང་གཞི་ཆ་ཚང་གི་སྐད་ཆ་བཤད་བསྡད་པའི་བཟོ་འདྲ་བོ་དེ་འདྲ་ཡང་ཡོང་གི་རེད། དེ་ན་འདི་ནི་མ་རེད། འདི་ནི་དྲུག་པ་ཟེར་ཡོང་དུས་ཙང་ནས། རྗེས་འཇུག་ཡི་གེ་དྲུག་པ་ཟེར་ཡོད་རེད། རྗེས་འཇུག་ཡི་གེ་དྲུག་པ་དེ་མ་ཆགས་ཀྱི་ཡོད་རེད། བྱས་ཙང་། ད་རྗེས་འཇུག་ཡི་གེ་10་དེ་ལ་རྗེས་འཇུག་ཡི་གེ་ནང་ནས་དྲུག་པ་དེ་སྦྱར་བ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་ན། གམ་ངམ་དམ་ནམ་ཟེར་ཏེ་ཆགས་པ་རེད། འོ་བྱས་ཙང་འདི་སྦྱར་ན་ག་རེ་ཆགས་ཀྱི་རེད་ཟེར་ན། འབྱེད་སྡུད་ཆགས་ཀྱི་རེད། ད་འབྱེད་སྡུད་དེ་ཚོ་ལས་སླ་པོ་དཔེ་རེད། དཔེ་མི་སྲིད་པའི་སྟབས་བདེ་བོ་རེད། འབྱེད་སྡུད་ཟེར་ཡོང་དུས་ཙང་ནས་འབྱེད་པ་ཟེར་ན་ག་འདྲ་ཅིག་རེད། འབྱེད་པ་ཟེར་ཡོང་དུས་ཙང་ནས་དབྱེ་གཞི་དེ། ད་གང་ནས་འབྱེད་པར་འགྱུར་བའི་ཆོས་ཟེར་ན་འབྱེད་གཞི་དེ་འོག་ལ་མར་བཞག་ཨ་ནི་དེ་ལས་ཕྱེས་པའི་རྣམ་གྲངས་དེ་གོང་ལ་ཡ། གོང་དུ་འབྱེད་པ་ཟེར་ཡ་དེ་དབྱེ་གཞི་དང་དང་པོ་གི་གང་ནས་དབྱེ་བར་འགྱུར་བའི་དབྱེ་གཞི་ཟེར་ན་མི་འདུག་འབྱེད་གཞི་དེ་དང་པོ་བཞག་ཨ་ནི་དེ་ནས་མར་ཕྱེ་བྱས་ནས་དབྱེ་བ་ཟེར་ན་མི་འདུག་རྣམ་གྲངས་དེ་མར་ཕྱེ་ཡོང་གི་རེད་བ། གཤམ་ལ་འབྱེད་བྱར་གྱུར་པའི་ཆོས་དེ་ཚོ་གཤམ་ལ་མར་ཁ་ཕྱེ་ཟེར་ན་མི་འདུག་བཀྲལ་ཡོང་བ། ད་དེ་ལ་དབྱེ་བ་འབྱེད་པ་རེད་བ། དོན་དག་རྡོག་རྡོག་འོ་བྱས་ཙང་དབྱེ་བ་འབྱེད་པ་ཡིན་དུས་ཙང་ནས་ད་འདི་ལ་འབྱེད་པ་ཟེར་གྱི་ཡོད་རེད། སྡུད་པ་ཟེར་དུས་དེ་ལ་ལྡོག་ཕྱོགས་རེད། དང་པོ་དབྱེ་བ་ཟེར་ན་མི་འདུག་ཕྱེ་བཞག་པ་གི་ཆོས་ཀྱི་རྣམ་གྲངས་ཡིན་ན་གང་ཡིན་ན་དེ་སྔོན་ལ་བཤད། དེ་ཕྱེ་ནས་སྔོན་ལ་བཤད་ནས་གཤམ་ལ་འབྱེད་གཞིར་གྱུར་པའི་ཆོས་དེ། མཐའ་མ་དེ་ན་བཞག་ཡ་རེད་མ་གཏོགས་ཁོང་གཉིས་འབྱེད་གཞི་དང་འབྱེད་ཆོས་དེ་གོང་ག་རེ་ཟེར་རེད། གོ་རིམ་ལྡོག་པ་ཙམ་རེད་མ་གཏོགས་ཁྱད་པར་ཟེར་གང་ཡང་ཡོད་མ་རེད། འདི་འདྲའི་ཅིག་ལ་གམ་ངམ་དམ་ནམ་དེ་སྦྱོར་དགོས་རེད་ཟེར་གསུངས་པ་རེད། ད་གནད་འགག་ཅིག་ཤེས་དགོས་རེད་འདི། བྲི་སྟངས་རྙིང་པ་ཟེར་ན་མི་འདུག་ད་ཡིན་ན་སྔ་མ་གི་ཡི་གེ་ད་རྙིང་པ་རིགས་ཅིག་ཡོད་རེད། དེ་ཚོའི་གྲས་དེ་ཚོ་ལ་གམ་ངམ་དམ་ནམ་འདི་གི་དབྱེ་བ་ཕྱེ་བྱས་ནས། འབྱེད་བཞག་པ། སྡུད་བཞག་པ་མང་པོ་མཇལ་རྒྱུ་ཡོད་རེད། ཡིན་ནའང་དེང་སང་བྲི་སྟངས་ཅིག་ལ་གམ་ངམ་དམ་ནམ་དེ་ལས་ཀྱང་དང་སྒྲ་དེ་གི་འབྱེད་པ་དང་དང་སྒྲ་དེ་གི་སྡུད་པ་དེ་ཁྱབ་ཆེ་གི་རེད། དར་སྲོལ་ཆེ་གི་རེད། བྱས་ཙང་དེ་འདྲ་བྱེད་དུས་ཙང་ནམ་རྒྱུན་བྲིས་པ་ཡིན་ན་ཨ་ནི་གམ་ངམ་དམ་ནམ་དེའི་ཚབ་ལ་དང་སྒྲ་གི་ཕྱེ་དང་སྒྲ་གི་སྡུད་བཞག་ན་ཡག་མེད་འགྲོ་བསམ་བསམ་གྱི་ཡོད་རེད། ད་དཔེར་ན། འབྱེད་ཟེར་ཡོང་དུས་ཙང་ནས། འདི་འདྲ་བོ་ཞིག་རེད། དཔེར་ན། འགྲོ་བ་རིགས་དྲུག་ནས་ཟེར་ཡོང་དུས་ཙང་ནས། འབྱེད་གཞི་དེ་རེད་བ། ག་རེ་དབྱེ་བ་ཕྱེ་ཡོང་དགོས་ཡོད་ན། དབྱེ་བ་གང་ཞིག་འབྱེད་པར་འགྱུར་བའི་གཞི་དེ་འགྲོ་བ་རིགས་དྲུག་ཟེར་དེ་རེད། འགྲོ་བ་རིགས་དྲུག་ནི་ག་རེ་རེད་ཟེར་ཡོང་ན། དེ་ནི་དམྱལ་བའམ། ཡང་ན་ལྷའམ། མིའམ། ལྷ་མ་ཡིན་ནམ། དམྱལ་བའམ། ཡི་དྭགས་སམ། དུད་འགྲོ་ཟེར་ནས་ད་དེ་ཚོ་ལ་འམ་སྒྲ་ཅིག་རྒྱག་བྱས་ནས་མར་ཕྱེ་བཞག་པ་ཙམ་རེད། ད་འདི་བྲི་སྟངས་རྙིང་པ་ནང་ན་ཤུགས་ཆེན་པོ་རེད། དེ་ལ་དང་སྒྲ་བརྒྱབ་བཞག་ན་འགྲིག་པ་རེད། དེང་སང་བྲི་སྟངས་བྱས་བཞག་པ་ཡིན་ན། དེ་ནས་འདི་ལ་མར་དབྱེ་བ་ཕྱེ་ཡོང་དུས་ཙང་ནས། འབྱེད་པ་དེ་ལ་མར་གྱི་དབྱེ་བ་ཕྱེ་བ་ཡིན་ན། རིགས་དང་བྱ་བ། ཡོན་ཏན། རྫས། རྣམ་གྲངས། གནས་སྐབས། དེ་འདྲ་བྱས་ནས་དབྱེ་བ་ཕྱེ་ཆོག་གི་རེད། ད་ཡང་འདིའི་དབྱེ་བ་དེ་སར་ཁ་སི་གཞུང་དེ་ཚོ་ལ་གང་ཡོད་མ་རེད་གོ། དེ་ག་ཚོད་ག་རེ་ཟེར་ན་སྙན་ངག་དེ་ཚོ་ནང་ཡོད། དེ་བྱས་ནས་ངས་ཚུར་དེ་ག་ཚོད་འདི་ནས་སྦྱར་བཞག་པ་ཡིན། སྙན་ངག་ནང་ནས་སྤྱིར་བཏང་ཁོ་རང་གསུངས་ཡོད་པ། རིགས་དང་བྱ་བ། ཡོན་ཏན། རྫས། རང་བཞིན་བརྗོད་པ་འདི་འདྲ་ནི། བསྟན་བཅོས་ཀུན་གྱི་རྒྱལ་སྲིད་ཡིན། སྙན་ངག་ལ་ཡང་འདི་ཡོད་དོ་ཟེར་གསུངས་པ་རེད། བྱས་ཙང་དེ་འདྲ་བྱས་ཡོང་དུས་ཙང་ནས་བསྟན་བཅོས་ཀུན་གྱི་རྒྱལ་སྲིད་ཡིན་གསུངས་པ་རེད། རིགས་དང་བྱ་བ། ཡོན་ཏན། རྫས། རང་བཞིན་བརྗོད་པ་དེ། དེ་ཚོ་གི་རང་བཞིན་བརྗོད་པ་དེ་བསྟན་བཅོས་ཀུན་གྱི་རྒྱལ་སྲིད་ཡིན་དུས་ཙང་ནས་ད་འདི་འདྲའི་གི་འབྱེད་པའི་སྐབས་སུ་ཡང་དེ་བཞག་བཞག་ན་མ་འགྲིག་པ་ཟེར་མི་འདུག་བསམ་པ་རེད། ད་རིགས་ལ་འབྱེད་པ། བྱ་བ་འབྱེད་པ། ཡོན་ཏན་བརྒྱད་པ། རྫས་བརྒྱད་པ། རྣམ་གྲངས་བརྒྱད་པ། གནས་སྐབས་བརྒྱད་པ་ཟེར་དེ་འདྲ་ཕྱིན་ན་འགྲིག་གི་འདུག་ཟེར་དྲན་པ་རེད། དཔེར་ན་ཆ་བཞག་པ་ན་རིགས་དེ་ད་ད་ལྟའི་གོང་དུ་ཞུས་པ་ནང་བཞིན་རེད། དཔེར་ན། ད་རིགས་ལ་དབྱེ་བ་ཕྱེ་བ་ཡིན་ན་དུག་གསུམ་སྟེ། འདོད་ཆགས་སམ། ཞེ་སྡང་ངམ། གཏི་མུག་གོ་ཟེར་ཡ་འདྲ་ཅིག་ད་དེ་རིགས་ལ་དབྱེ་བ་ཕྱེ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་བྱ་བ་འདྲ་ཅིག་ལ་ཆ་བཞག་པ་ཡིན་ན་དེ་ནི། ལུས་ཀྱི་དགེ་བ་གསུམ་སྟེ། ཨ་ནི་ད་ལུས་ཀྱི་མི་དགེ་བ་གསུམ་ཟེར་ན་འགྲིག་གི་འདུག་ལུས་ཀྱི་དགེ་བ་གསུམ་ཟེར་ན་ལུས་ཀྱི་མི་དགེ་བ་གསུམ་སྟེ་སྲོག་གཅོད་པའམ། སྲོག་གཅོད་པའམ་མ་བྱིན་པ་ལེན་པའམ་མི་ཚངས་པ་སྤྱོད་པའོ་ཟེར་ཡ་འདྲ་ཅིག་ད་དེ་རིགས་ཀྱི་བྱ་བ་དེ་ནི་ཡོན་ཏན་ཟེར་ཡོང་དུས་ཙང་ནས་དེ་གི་ཁྱད་ཆོས་རེད་བ། འདོད་ཡོན་ལྔ་སྟེ། ཁྱད་པར་གྱི་ཆོས་དེ་འདྲ། གཟུགས་མཛེས་པའམ་སྒྲ་སྙན་པའམ་དྲི་ཞིམ་པའམ་རོ་མངར་བའམ་རེག་བྱ་འཇམ་པའམ་ཟེར་དུས་ཙང་ནས་ད་དེ་ཡོན་ཏན། རྫས་ཟེར་དུས། ད་རྫས་དེ་ལ་སྤྱིར་བཏང་འགྲེལ་བཤད་ཁ་ཤས་ཁ་ཤས་རྒྱག་མཁན་ཅི་རིགས་པ་ཡོད་རེད་དེ། གཙོ་བོ་ཡོངས་གྲགས་འདྲ་ཅིག་བྱས་ཡོང་དུས་ཙང་ནས་རྫས་ཟེར་ན་དངོས་པོ། དེ་ཡང་། དེའི་ནང་ནས་ཀྱང་ག་རེ་ཟེར་ཡོངས་གྲགས་ཁྱབ་ཆེ་ས་འདྲ་ཅིག་ཞུས་བཞག་པ་ཡིན་ན། བདག་པོ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་ལ་དཔེ་ཁྱབ་ཆེན་པོ་བེད་སྤྱོད་བཏང་གི་རེད། རྫས་ཟེར་ཡ་དེ། བྱས་ཙང་འདི་འདྲ་བྱས་ཡིན་དུས་ཙང་ནས་སྐབས་འདི་ནས་རྫས་ལ་དབྱེ་བ་བཤད་ཡིན་དུས་རྫས་ཀྱི་བརྒྱད་པ་ཟེར་དགོས་རེད། རྫས་ལ་བརྒྱད་པ་བྱས་ཡིན་དུས་ཙང་ནས་དཔེར་ན། དགེ་སློང་མའི་ཆོས་གོས་ལྔ་སྟེ། བླ་གོས་སམ་མཐང་གོས་སམ་རྔུལ་གཟན་ནམ་ཤིང་ལྔ་སྤོང་བྱེད་ཟེར་ཡ་ཅོ་དེའི་ཆོས་གོས་དབྱེ་བ་དེ་མར་ཕྱེ། ཨ་ནི། ད་རྣམ་གྲངས་རེད། རྣམ་གྲངས་བརྒྱད་པ་ཟེར། རྣམ་གྲངས་བརྒྱད་པ་ཟེར་ཡོང་དུས་ཙང་ནས་གྲངས་ཀ། མིང་གི་རྣམ་གྲངས། ནམ་རྒྱུན་གྲངས་ཀ་གི་གཅིག་གཉིས་ཟེར་ཡ་དེ་མ་རེད་གོ། མིང་གི་རྣམ་གྲངས་དཔེར་ན། ལྷ་ལམ་མམ་སྤྲིན་ལམ་མམ་ཀུན་གསལ་ལམ་ཀུན་ཁྱབ་ནི་ནམ་མཁའོ་ཟེར་ཡ་འགྲོ། ད་དུས་ཙང་མིང་གི་རྣམ་གྲངས་རེད་བ། ད། བརྒྱད་པ་བྱས་ཡིན་དུས་དགོངས་དག་ནམ་མཁའ་དེ་མགོ་ལ་བཞག་དགོས་ར། ད་ནམ་མཁའ་བཞག་དེ་ནི་དེ་ལ་དེ་གི་མིང་གི་རྣམ་གྲངས་དེ་ཚོ་མར་སྨོས་པ་ཡིན་ན་ཕལ་ཆེར་དེ་རྣམ་གྲངས་བརྒྱད་པ་ཟེར་ན་འགྲིག་གི་འདུག་བསམ་བསམ་ཅིག་རེད། དེ་ནས་ད་ནང་བཞིན་ཅིག་དུས་འདྲ་བོ་ཅིག་ལ་ཆ་བཞག་བཞག་པ་ཡིན་ན། དུས་གསུམ་སྟེ། འདས་པའམ་མ་འོངས་པའམ་ད་ལྟ་བའོ། འོ་དེ་འདྲས་བྱས་བྱས་ནས་བརྒྱད་པ་དེ་ལ་དེ་བ་རང་རེད། དེ་ནས་བསྡུས་པ་དེ། དེ་ལས་ཀྱང་སྟབས་བདེ་གི་རེད་བ། ད་བརྒྱད་པ་དེ་ཤེས་ཚར་ན་བསྡུས་པ་དེ་ཤུགས་ལ་ཤེས་ཚར་བ་རེད། རྒྱས་བསྡུས་གཉིས་དེ། བསྡུས་པ་ཟེར་ཡོང་དུས་ཙང་ནི་ད་བསྡུ་བྱར་གྱུར་པའི་ཆོས་དེ་གཤམ་ལ་བཞག་རྒྱས་པ་དེ་གོང་ལ་ཡར་བཞག་བཞག་པ་རེད། དཔེར་ན་ཆ་བཞག་བྱས་པ་ཡིན་ན། དུག་གསུམ། དུག་གསུམ་ལ་ད་དེ་དུག་གསུམ་དེ་ཟེར་ན་དང་པོ་དུག་གསུམ་ཁོ་རང་ཁྱད་གཞི་དེ་སྔོན་ལ་བཞག་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་དབྱེ་བ་མ་ཕྱེ་བ་ཡིན་པ། ད་ད་ལྟ་ག་རེ་བྱེད་ཡ་རེད། འདོད་ཆགས་སམ་ཞེ་སྡང་ངམ་གཏི་མུག་སྟེ་དུག་གསུམ་མོ། ད་འདི་ནང་ནས་མར་དུག་གསུམ་ལ་མར་བསྡུ་གི་ཡོད་རེད། དེ་སྟབས་བདེ་བོ་རེད། དེ་ནང་བཞིན་དེ་ལ་ཡང་རིགས་དང་བྱ་བ་ཡོན་ཏན་རྫས་མིང་གི་རྣམ་གྲངས་ཟེར་ན་མི་འདུག་རྣམ་གྲངས་དུས་ཟེར་ན་ད་དུས་ཚོད་སྤྲད་མར་དབྱེ་བ་ཕྱེ་ཆོག་གི་རེད། དབྱེ་བ་ཕྱེ་ཆོག་གི་རེད། ད་དེའི་ནང་ནས་ཀྱང་ཞིབ་ཕྲ་ཅིག་ཞུས་པ་ཡིན་ན་གམ་ངམ་དམ་ནམ་དེ་དག་སྔོན་གྱི་བསྟན་བཅོས་དེ་ཚོ་ལ་ནི་མང་པོ་ཅིག་སྦྱོར་ཚུལ་ཡོད་རེད་དེ། དེང་སང་གི་དུས་སུ་སྦྱོར་ཚུལ་གཞི་བཞག་བྱས་ན་དར་སྲོལ་ཆེ་ཆུང་འདྲ་བོ་ཅིག་ལ་མར་ཞུས་པ་ཡིན་ན། དེ་ནས་དང་སྒྲ་དེ་སྦྱར་ན་སྟབས་བདེ་གི་རེད། དེ་སྦྱར་ན་ཡག་ཡང་ཡག་གི་འདུག་ག་རེ་རེད་ཟེར་ན་མཚམས་མཚམས་གམ་ངམ་དམ་ནམ་དེ་སྦྱར་ཡོང་དུས་ཙང་ནས་དྲི་བ་དང་དེ་འདྲས་ལ་ཡང་འཁྲུལ་སོ་བྱེད་ཀྱི་འདུག་བསམ་བསམ་འདྲ་བྱས་ཡོད་རེད། དེ་ག་འདྲས་འདྲ་ཅིག་འཁྲུལ་སོ་བྱེད་ཀྱི་འདུག་ཟེར་ན། དངོས་པོའམ། དངོས་མེད་ནི་ཤེས་བྱ་ཟེར་ཡ་འདྲ་ཅིག་བྱས་ཡོང་དུས་ཙང་ནས། དངོས་པོའམ་དངོས་མེད་ནི་ཤེས་བྱ་ཟེར། ད་ཤེས་བྱ་ཡིན་ཟེར་བཟོ་འདྲ་བོ་ཅིག་ད་དེ་འདྲ་བྱས་ཡོང་དུས་ཙང་ནས་དངོས་པོའམ་དངོས་མེད་ག་རེ་ཤེས་བྱ་ཡིན་ཟེར་བཟོ་འདྲ་བོ་མཚམས་མཚམས་དྲི་བ་འདྲ་ཅིག་དེ་གཉིས་ག་རེ་ཤེས་བྱ་རེད་ཟེར་དྲི་བ་དྲི་གི་བསྡད་པའི་བཟོ་འདྲ་བོ་ཅིག་གང་ལྟར་དེ་འདྲའི་གི་མཚམས་མཚམས་འཁྲུལ་སོ་བྱེད་ཡག་གི་གནས་སྐབས་ཡང་སྐབས་ལ་ག་རེ་ཟེར་ན་སྐབས་འགའ་ལ་སྲིད་པ་ཙམ་འདུག་འོ་བྱས་ཙང་རྒྱ་ལམ་ལ་རེས་འགའ་དེ་འདྲ་འདུག་ཟེར་ད། ད་རྒྱ་ལམ་ལ་རེས་འགའ་ཚད་གི་མ་རེད། གང་ལ་གང་འཚམ་ཡོད་བསྡད་པ་རེད། བྱས་ཙང་དེ་འདྲ་བྱེད་དུས་ཙང་ནི་དང་སྒྲ་དེ་གི་བསྡུས་ན་ཡག་པོ་འདུག་དང་སྒྲ་དེ་གི་བསྡུས་ཡོང་དུས་ཙང་མ་བསྡུ་དུས་ནས་ཅིག་དང་སྒྲ་སྦྱོར་སྟངས་ཅིག་ཡོད་རེད། འདི་ལ་དབྱེ་བ་ཆ་ཚང་ལ་དང་སྒྲ་སྦྱོར་བྱས་པ་དེ་འདྲ་ཡང་ཡོད་རེད། ཡིན་ན་ཡང་ད་བརྒྱད་པ་ཡིན་ན་དང་པོ་འབྱེད་གཞི་བཞག་དེ་ནི་འབྱེད་ཆོས་ཆ་ཚང་དེ་ལ་དང་སྒྲ་སྦྱར་བྱས་པ་ཡང་ཡོད་རེད། ཨ་ནི་བསྡུས་པ་ཡིན་ན་བསྡུ་ཆོས་ཆ་ཚང་དེ་ལ་དབྱེ་བ་འདི་དང་སྒྲ་སྦྱར། ཨ་ནི་ཁོ་རེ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 ་ནས་དང་སྒྲ་སྦྱར་བྱས་ནས་མར་བསྡུས་བཞག་པ་དེ་འདྲ་ཡང་ཡོད་རེད། རེད་དེ་རེད་དེ་ཡིན་ན་ཡང་། དེ་འདྲའི་ཆ་ཚང་ལ་དང་སྒྲ་མ་སྦྱར་ན་ཡག་འགྲོ་གི་ཡོད་རེད། ད་འདི་ཚོའི་གྲས་དང་པོ་ཡང་ན་དང་སྒྲ་དེ་དང་པོ་གཅིག་ལ་དཔེར་ན། འདོད་ཡོན་ལྔ་སྟེ་ཟེར་ཡོང་དུས་ཙང་གཟུགས་མཛེས་པ་དང་སྒྲ་སྙན་པ་དྲི་ཞིམ་པ་རོ་མངར་བ་རེག་བྱ་འཇམ་པ་ཟེར་འདྲ་བོ་དེ་འདྲ་ཅིག་དང་པོ་གཅིག་གཅིག་པོ་དེ་ལ་དང་སྒྲ་སྦྱར། གཞན་དག་དེ་ཚོ་ལ་དང་སྒྲ་མ་སྦྱར། ཁོ་གི་གོང་གི་ས་བཅད་དེ་གི་འོག་ལ་མར་མཐུད་པ་བྱས་བྱས་ནས་དེ་འདྲ་ཅིག་བྱས་ན་འགྲིག་གི་རེད། ཡང་མིན་ན། འོག་གི་ས་བཅད་མཐའ་མ་དེ་གི་ཐོག་ཁ་ལ་ཡང་མཐུད་པ་བྱས་བྱས་ནས། འདོད་ཡོན་ལྔ་སྟེ་ཟེར་ད་དབྱེ་བ་ཕྱེ་བ་ཡིན་ན་འགྲིག་གི་རེད། བསྡུས་པ་ཡིན་ན་འགྲིག་གི་རེད། མཐའ་མ་དེ་ལ། དང་སྒྲ་ཅིག་སྦྱར་བྱས་ནས་དེའི་གྲངས་དང་སྒྲ་དེ་གོང་ཚང་མ་ལ་མཐུད་པ་བྱས་ན་ཡང་འགྲིག་གི་རེད། ད་དང་སྒྲ་སྦྱར་སྟངས་དེ་སོ་སོ་གི་གདམ་ག་བྱས་བྱས་ནས་གོང་དང་འོག་གང་རུང་ལ་དང་སྒྲ་གཅིག་གཅིག་པུ་ཅིག་སྦྱར། གཞན་དག་དེ་ཚོ་ལ་དང་སྒྲ་མ་སྦྱར་ན་ཡང་འགྲིག་གི་རེད། འོ་འདི་དང་སྒྲ་སྦྱོར་སྟངས་ཀྱི་ཁྱད་པར་གཅིག་དེ་འདྲ་ཅིག་འདུག་དེ་ནས་གམ་ངམ་དམ་ནམ་དེ་ཚོའི་གྲས། འདི་ནི་མཐའ་གཅིག་ཏུ་ཁོ། ག་རེ་ཟེར་རོ། འབྱེད་པ་དང་སྡུད་པ་གཅིག་པུ་ལ་འཇུག་པས་སུ་ཁྱབ་གི་མ་རེད། དེ་ནི་འཇུག་སྒོ་གཞན་དག་ཡོད་རེད། དཔེར་ན་དྲི་བ་ལ་འཇུག་པ་དེ་འདྲ་མང་པོ་ཡོད་རེད་བ། དེ་ད་ག་ནང་བཞིན་དྲི་བ་སྐུལ་ཚིག་ཅན་དེ་འདྲ་ལ་ཡང་འཇུག་གི་རེད། དཔེར་ན། ག་རེ་ཟེར་གྲ་སྒྲིག་བྱས་སམ་ཟེར་ཡ་འདྲ་བོ་ཞིག་དང་། དེ་ནས་གསོལ་ཇ་བཞེས་སམ་ཟེར། སློབ་གཉེར་བྱས་སམ་ཟེར། སློབ་གཉེར་བྱས་སམ་ཟེར་དུས་ཙང་ནས་ད་ཁྱོད་རང་གིས་སློབ་སྦྱོང་ཡག་པོ་བྱས་པ་ཡིན་པས་ཟེར་ན་ཕར་སྐུལ་ཚིག་འགྲོ་གི་རེད་བ། ད་བྱེད་འོས་པ་རེད་བ། ཁྱོད་རང་གིས་ངེས་པར་དུ་སློབ་སྦྱོང་སྦྱང་དགོས་ཀྱི་ཡོད་རེད། སྦྱང་ཡོད་པས་ཟེར་བཟོ་འདྲ་བོ་ཞིག་རེད་བ། ཨ་ནི་ད་ནང་བཞིན་ཡང་ད་དྲི་བ་ལ་འཇུག་པ་ད་ཡོངས་གྲགས་རེད་བ། སྒྲ་རྟག་པ་ཡིན་ན་མི་རྟག་པ་ཡིན་ན་ཟེར་ཡ་འདྲ་བསམ་བློ་ཅིག་འཁོར་དུས་ན་སྒྲ་རྟག་གམ་མི་རྟག་ཟེར་བཟོ་འདྲ་བོ་ཅིག་ཨ་ནི་དངོས་པོ་དེ་ཤེས་བྱ་ཡིན་ནམ་མིན་ན་ཟེར་འགྲོ། ཨ་ནི་དེ་ལ་སོགས་པ་གི་ད་དྲི་བ་ལ་འཇུག་པ། དེ་ནས་ད་ནང་བཞིན་ཅིག་མིང་ལ་འཇུག་པ་དེ་འདྲ་ཡང་ཡོད་རེད། དཔེར་ན་གམ་པ་ལ་ཟེར་འགྲོ། ངམ་ནག་ཟེར་འགྲོ། དེ་ནང་བཞིན་ཅིག་ནམ་མཁའ་ཟེར་འགྲོ། ངམ་ངམ་ཤུགས་ཤུགས་ཟེར་འགྲོ། རྒྱན་ཚིག་ལ་འཇུག་པ་ཡང་ཡོད་རེད། དེ་ནས་དུས་ནམ་ཟེར་ན་མ་གི་ནམ་དུས་ཚོད་ལ་འཇུག་པ་ཡང་ཡོད་རེད། མམ་ས་ཟེར་ནས་གཞན་དག་གི་སྐད་དེ་འདྲ་ཚོ་ཤ་ཡི་ཐོག་ལ་མམ་ས་ཟེར་ཚུར་སྦྱོར་ཡོང་བ། འོ་དེ་འདྲའི་གི་སྐད་དོད་གཞན་དག་ལ་འཇུག་པ་དེ་འདྲ་ཡང་ཡོད་རེད། བྱས་ཙང་དེ་འདྲ་བྱེད་དུས་ཙང་ནས་འདི་གམ་ངམ་དམ་ནམ་དེ་འཇུག་སྒོ་ཡང་མང་པོ་ཞེ་དྲག་ཅིག་རེད། གཞན་དག་འདི་གཅིག་པོ་མ་ཡིན་པ་གི་འཇུག་སྒོ་མང་པོ་ཡོད་རེད། འདི་ཡང་མཁྱེན་དགོས་ཡ་ཅིག་རེད་ཤག་ཡང་དེ་མ་གཏོགས་ཁ་སང་ང་ཚོ་དྲི་བ་ནང་ན་མང་པོ་སླེབས་ཡོང་གི་འདུག་འོ། འདི་ནང་ན་ཅིག་ད་ཕྲད་ཀྱི་ཡི་གེ་དེ་ག་རང་རེད་བསྡད་རྒྱུ། འདི་ནི་གཅིག་མཐོང་གི་འདུག་འདི་ནི་གཅིག་མཐོང་གི་འདུག་འདི་རྣམ་དབྱེ་ག་བ་ལ་འགྲོ་གི་རེད་ཟེར་ཡོངས་རྫོགས་རྣམ་དབྱེ་ནང་འདུ་དགོས་ཡ་གི་དེ་འདྲས་ཀྱི་དགོངས་པ་བཞེས་སྟངས་ཡོང་གི་འདུག་དེ་བྱེད་དུས་ཙང་ནས་ད་ལྟ་འདི་ནི་ཡང་གམ་ངམ་དམ་ནམ་ཡིན་ན་མཐའ་གཅིག་ཏུ་འབྱེད་སྡུད་གཅིག་པུ་ཡིན་དགོས་པའི་ཁྱབ་པ་ཡོད་མ་རེད། འབྱེད་སྡུད་མ་ཡིན་པ་ལས་འཇུག་སྒོ་གཞན་དག་དང་གཞན་དག་ཀྱང་སྦྱར་རྒྱུ་ཡོད་རེད་ཟེར་ཡ་གི་ད་སྐད་ཆ་དེ་མར་ཞུས་བཞག་པ་ཡིན་ན་འཁྲུལ་ཤོར་འགྲོ་ཆེ་བྱས་ན་ཡང་གོ་བ་ལེན་སྟངས་ཁྱད་པར་ཡོང་ས་རེད་བསམ་བསམ་འགྲོ་གི་རེད། དེ་ནས་གམ་ངམ་དམ་ནམ་དེ་སྦྱོར་ཡོང་དུས་ཙང་ནས་འདི་ཡོད་རེད། ཚིག་རྒྱག་དགོས་མི་དགོས་དེ་དཔེ་ཁྱད་པར་ཡོད་རེད། སྒྲའམ་ཟེར་ནས་དེ་ནང་ནས་ཚིག་ལྷུག་ལ་སྐབས་འགའ་རེ་སྲིད་པ་རེད། ཚིགས་བཅད་ལ་ད་དཔེ་མི་སྲིད་པ་གི་རྣམ་གྲངས་ཟེར་ན་མི་འདུག་གནས་སྐབས་མང་པོ་རེད་འདི། སྐབས་ལ་ལ་ལ་ཡང་སྒྲའམ་ཟེར་དུས་འ་དང་སྒྲ་གཉིས་བར་རོ་ལ་ཚིག་རྒྱག་དགོས་པ་དེ་འདྲ། ཡང་སྐབས་ལ་ལ་ལ་དེ་གཉིས་བར་རོ་ལ་ཚིག་མི་དགོས་པ་བྱས་བྱས་ནས་སྒྲའམ་ཟེར་ནས། དེ་ག་རེ་ཟེར་ན་ཚིགས་བཅད་མར་ཕྲེང་ཡོང་དུས་ཙང་ནས་ཚིག་རྐང་ཏག་ཏག་བསྡད་ཀྱི་ཡོད་མེད་ཀྱི་ཁྱད་པར་རེད། ག་རེ་ཟེར་ན་གོང་གི་ཚིག་རྐང་དེ་དང་གྲངས་ཀ་ཏག་ཏག་མཐུན་སོང་ན་སྒྲའམ་ཟེར་ནས་ཚིག་རྐྱང་གཅིག་ཚིག་རྐང་གཅིག་བྱས་བཞག་ཚིག་གཅིག་རང་བྱས་བཞག་པ་ཡིན་ན་གོང་གི་ཚིག་བདུན་ཡིན་ན་གཤམ་གྱི་ཚིག་བདུན་ཏག་ཏག་འགྲིག་གི་ཡོད་ན་དེ་འདྲས་བྱེད་དགོས་ཡ། ཡང་འདི་གཉིས་ཀྱི་ཁྱད་པར་དེ། གོང་ལ་ཚིག་བདུན་ཡིན་པ་དེ་གཤམ་ལ་སྒྲའམ་ཟེར་ནས་ཚིག་མ་བརྒྱབ་པ་ཡིན་ན་འོག་ལ་ག་རེ་ཟེར་ན་ཡི་གེ་ཚིག་བདུན་ཆགས་ཀྱི་མེད་པ་ཡིན་ན་ཡང་དེ་ཕར་ཁག་ཆེ་དགོས་ཡ། དེ་འདྲའི་གནས་སྐབས་མང་པོ་ཡོང་གི་རེད། བྱས་ཙང་དེ་འདྲ་བྱེད་དུས་ཙང་ནས་ད་འདིའི་མཚོན་དེ་དཔེར་ན་ད་འོའམ་གྱི་གོང་དུ་ཚིག་མེད་དུ་ཡོད་པ་དེ་བཞིན་གསལ་བྱེད་ཡོད་ང་ཚོ། དེ་རྐང་པ་ཁ་སྐོང་མི་སྐོང་ཁྱད་པར་དེ་འདི་ལ་ཡང་ཡོད་རེད། དཔེར་ན་ཁྱེའུ་ཟེར་ཡོང་དུས་ཙང་ནས་ད། འ་ཞབས་ཀྱུ་འུ་དེ་ལ། ད་ལྟ་ཚིག་ཡོད་པ། ཚིག་མེད་པ། ཟེའུ་འབྲུ་ཟེར་ཡོང་དུས་ཙང་ནས་ཟ་འབྲུ་ཟེར་འ་ཞབས་ཀྱུ་འུ་རེད་བ། ཨ་ནི་དེ་ལ་ཚིག་ཡོད་པ། ཚིག་མེད་པ། འོ་བྱས་ཙང་དེ་འདྲ་བྱས་ནས། རྐང་པ་ཁ་སྐོང་མི་སྐོང་གི་ཁྱད་པར་དེ་འདི་ལ་ཡང་རིགས་འགྲེ་དགོས་རེད། འོ་འདི་གཅིག་རེད། དེ་ནས། ད་འདི་ཡན་ཆད་དེ། ཕྲད་གཞན་དབང་ཅན་ལ་ང་གི་ངོས་འཛིན་ཞུ་གི་ཡོད་རེད། མང་པོ་ཅིག་གིས་ད་དུང་ཕྲད་གཞན་དབང་ཅན་རྫོགས་ཡོད་མ་རེད། ཡིན་ན་ཡང་ད་འདི་ཡན་ཆད་དེ་རྗེས་འཇུག་ལ་ལྟོས་པའི་ཕྲད་གཞན་དབང་ཅན་ཟེར་ཡ་དེ་ཕལ་ཆེར་ད་ཡོངས་སུ་གྲུབ་པ་ཟེར་ན་མི་འདུག་རྫོགས་པ་རེད་ཟེར་བཟོ་འདྲ་བོ་ཅིག་རེད། ཕལ་ཆེར་ད་ག་རང་ཡིན་ས་ཡོད།